This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་ཡི་བོད་ཟླ་2པ་ཡི་ཚེས་21དང་ཕྱི་ལོ་2018ཕྱི་ཟླ་4པ་ཡི་ཚེས་6གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཐམ་ནི་བོད་གཞུང་ཟློས་གར་ཚོགས་པ་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་བཅས་ཀྱི་ནང་གཟིགས་སྐོར་ཕེབས་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། ཨ་རི་དང་རྒྱ་ནག་གཉིས་ཀྱི་བར་ཚོང་འབྲེལ་གྱི་ཐོག་ལ་འཛིང་རྩོད་བྱེད་བཞིན་ཡོད་པའི་རྒྱུ་མཚན་གང་ཡིན་སྐོར་གནད་དོན་དབྱེ་ཞིབ་པ་ཚོ་གིས་དབྱེ་ཞིབ་བྱས་ཡོད་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་བཅས་ལས་རིམ་ཁག་རིམ་པ་བཞིན་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཐམ་ནི་བོད་གཞུང་ཟློས་གར་ཚོགས་པ་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་བཅས་ཀྱི་ནང་གཟིགས་སྐོར་ཕེབས་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ལ་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཐམ་ཨེ་ལེ་ན་རོ་སི་ལི་ཐེ་ནི་མཆོག་དང་ཁ་ལའུ་ཌི་ཡ་ཁྲེ་ནི་མཆོག་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་ཆུང་དང་མཉམ་དུ་ཆེད་བཅར་ཞུས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མ་ཐིའུ་མ་ཁ་ཆི་གིས་སྐུ་སྒེར་གྱི་ངོ་དེབ་ཐོག་ཐད་གཏོང་གནང་བའི་གནས་ཚུལ་ལ་གཞིགས་ན། ཕྱི་ཚེས་5ཉིན་ཁོང་རྣམ་པ་ཚོ་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་བོད་གཞུང་ཟློས་གར་ཚོགས་པ་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་བཅས་ལ་གཟིགས་སྐོར་ཕེབས་ཡོད་འདུག། U.S. delegation from the House of Representatives, we are stage supply. ཨ་རིའི་སྐུ་ཚབ་ཐམ་ཚོ་ཕྱི་ཚེས་4ནས་ཚེས་6བར་ཉིན་གསུམ་རིང་རྒྱ་གར་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་ཅིང་། ཚེས་4ཉིན་ཁོང་རྣམ་པ་ལ་བོད་མི་གི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་དུ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་བོད་མི་རྣམས་ནས་དགའ་བསུ་གི་སྣེ་ལེན་གཟབ་རྒྱས་ཞུས་པ་དང་། དེ་རྗེས་ཁོང་རྣམས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ཕེབས་སྐབས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་སྤྱི་འཐུས་རྒྱུན་ལས་རྣམ་པས་ཕེབས་བསུ་གི་སྣེ་ལེན་གཟབ་རྒྱས་ཞུས་པ་རེད། ཡང་བླ་བྲང་དགོན་པ་ཡི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་ནས་འཇུ་བཟུང་བཀག་ཉར་བྱས་པའི་རྗེས་ཕྱི་ཚེས་5གི་ཉིན་རང་དགོན་དུ་ཕྱིར་ལོག་བཏང་ཡོད་འདུག། དེ་ཡང་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་ཕྱི་ཚེས་5གི་ཉིན་ལ་སྤེལ་བའི་གནས་ཚུལ་གྱི་ནང་། མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་ཡི་ནང་སློབ་གཉེར་བྱེད་བཞིན་ཡོད་པའི་དགེ་འདུན་པ་སྦྱིན་པ་རྒྱ་མཚོར། རྒྱ་ནག་གཞུང་གི་གསང་བ་ལས་ཁུངས་ཀྱི་མི་སྣ་གིས་ཆབ་སྲིད་དོགས་པ་གི་འོག་ནས་ཐེངས་གཉིས་འབོད་སྐུལ་དང་། འཇུ་བཟུང་བཀག་ཉར་བྱས་ཡོད་པར། མང་ཚོགས་ཚོ་གིས་ཁོང་གི་བདེ་འཇགས་ལ་སེམས་འཚབ་ཆེན་པོ་བྱུང་ཡོད་པ་རེད། ལྷག་པར་དུ་རྒྱ་ནག་གསང་བའི་ལས་ཁུངས་ཀྱིས་རྟོག་ཞིབ་བྱས་ཚུལ་གྱིས་བོད་མི་མང་པོ་ཞིག་ལ་གསང་བའི་གི་ཐོག་ནས་དྲི་རྩད་བྱས་ཡོད་པ་དང་། གནས་ཚུལ་འདྲ་མིན་ལ་ཁ་གཡོགས་ནས་ནག་ཉེས་བཙུགས་ཏེ་དྲི་ཞིབ་བྱས་པའི་ཡི་གེ་གོང་རིམ་སྲིད་གཞུང་ལ་བཏང་སྟེ། འདི་དང་དེ་ཡི་ནག་ཉེས་ཅན་ཡིན་པའི་ར་སྤྲོད་བྱུང་ཡོད་ལུགས་བཤད་ནས། བོད་པ་འགའ་ཤས་ཁྲིམས་ལ་འཇུག་ཐུབ་པ་ཡིན་ན་གསང་བའི་ལས་ཁུངས་ཀྱི་མི་སྣ་དེ་ཚོར་གླ་ཕོགས་དང་གོ་གནས་སྤར་བ་སོགས་ཀྱི་ཁེ་ཕན་རག་ཐབས་ཡོད་པ་རེད། སྤྱི་ཚོགས་ཀྱི་ནང་ལ་གནད་དོན་དེ་ཡི་རིགས་ལ་ཤེས་མི་ཚོ་གིས་རྒྱ་ནག་གི་གསང་བའི་མི་སྣ་ཡི་བྱ་སྤྱོད་ལ་བློ་ཕམ་ཆེན་པོ་བྱུང་བཞིན་ཡོད་སྐོར་དང་། དགེ་འདུན་པ་སྦྱིན་པ་རྒྱ་མཚོ་རྒྱ་ནག་གཞུང་གི་མི་སྣ་གིས་གསང་བའི་གི་ཐོག་ནས་བཀག་ཉར་བྱས་པའི་རྗེས་ཕྱི་ཚེས་5གི་ཉིན་ལ་རང་དགོན་དུ་འབྱོར་ཡོད་པ་དང་། ཁོང་ལ་ཉེས་རྡུང་འདྲ་བཏང་མེད་སྐོར་བོད་ནང་གི་བོད་མི་ཞིག་གིས་འགྲེལ་བརྗོད་བྱས་ཡོད་པ་གནས་ཚུལ་གྱི་ནང་འཁོད་ཡོད་པ་རེད། དེ་རིང་གི་དམིགས་བསལ་གསར་འགྱུར་ནང་ཨ་རི་དང་རྒྱ་ནག་གཉིས་ཀྱི་བར་ལ་ཚོང་འབྲེལ་གྱི་ཐོག་ལ་འགྲན་རྩོད་བྱེད་བཞིན་པ་གི་རྒྱུ་མཚན་གང་ཡིན་སྐོར་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་དཔྱད་ཞིབ་བྱས་པ་གི་སྐོར་ཚེ་དབང་ནོར་བུས་གནས་ཚུལ་སྙན་སྒྲོན་ཞུས་པ་གསན་རོགས་ཞུ། ཨེ་པི་གསར་ལས་ཁང་གིས་ཨ་རི་དང་རྒྱ་ནག་གཉིས་ཀྱི་དབར་ལ་ཚོང་དོན་གྱི་ཐོག་ནས་འགྲན་རྩོད་ཤུགས་ཆེ་བྱེད་བཞིན་པའི་རྒྱབ་ལྗོངས་ཀྱི་གནད་དོན་ཁག་ཇི་ཡིན་ཟེར་བ་འགོ་བརྗོད་དུ་བཀོད་ནས་གནད་དོན་དབྱེ་ཞིབ་པ་ཁག་ཞིག་གིས་དབྱེ་ཞིབ་བྱས་པའི་སྐོར་རྩོམ་འབྲི་སྤེལ་ཡོད་པ་དེའི་ནང་། ད་རེས་གཟའ་འཁོར་འདིའི་ནང་འཛམ་གླིང་ནང་གི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་ཨ་རི་དང་རྒྱ་ནག་གཉིས་ཀྱིས་ཕྱོགས་ཕན་ཚུན་གྱི་ཚོང་ཟོག་ལ་སྒོ་ཁྲལ་བརྒྱབ་རྒྱུའི་ཉེན་བརྡ་གཏོང་རེས་བྱས་པའི་གནད་དོན་དང་འབྲེལ་ནས་རྒྱལ་སྤྱིའི་ཁྲོམ་རའི་ཐོག་ཤུགས་རྐྱེན་འཕྲད་རྒྱུའི་འཇིགས་ཉེན་དེ་བཞིན་ཇེ་ཆེ་ཡོང་བཞིན་ཡིན་པ་སྐོར་དང་། ད་རེས་གཟའ་མིག་དམར་ཉིན་ཨ་རིས་རྒྱ་ནག་ནས་ཕྱིར་ཚོང་བྱས་པའི་ཌོ་ལར་ཐེར་འབུམ་50ཙམ་གྱི་དངོས་ཟོག་རིགས་ལ་སྒོ་ཁྲལ་ 25་རྒྱག་རྒྱུ་ཡིན་པའི་སྐོར་བཤད་ཡོད་པ་དེ་ལ་རྒྱ་ནག་གིས་ལམ་སེང་འཁོན་ལན་སློག་ནས། རྒྱ་ནག་གིས་ཨ་རིའི་ཌོ་ལར་ཐེར་འབུམ་50་ཙམ་གྱི་དངོས་ཟོག་ལ་བརྒྱ་ཆ་25་གི་སྒོ་ཁྲལ་རྒྱག་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་བྱས་གདའ། དེ་བཞིན་གཟའ་འཁོར་འདིའི་གོང་དུ་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གི་སྲིད་གཞུང་ནས་རྒྱ་ནག་ཚུད་པའི་རྒྱལ་ཁབ་ཁག་ནས་ཨ་རིའི་ཌོ་ལར་ཐེར་འབུམ་3་གྱི་དམ་བཅའ་དང་ཧ་ཡང་རིགས་ཀྱི་དངུལ་ཆས་ཐོག་ནང་འདྲེན་གྱི་སྒོ་ཁྲལ་རྒྱག་རྒྱུའི་གསལ་བསྒྲགས་བྱས་པ་དེ་ལ་རྒྱ་ནག་གིས་ཟུར་དུ་སྒོ་ཁྲལ་རྒྱག་རྒྱུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད་གདའ། ཨ་རིའི་དཔོན་རིགས་ཀྱིས་ཚོང་དོན་གྱི་ཐད་ནས་ད་རུང་ཕྱོགས་གཉིས་ཀྱི་དབར་ལ་གྲོས་མཐུན་ཡོང་ཐུབ་པའི་རེ་བ་ཡོད་པ་དང་། ཚོང་དོན་གྱི་ཐད་དམག་འཁྲུག་ཡོང་ཉེན་དེ་དག་གཡོལ་ཐབས་ཡོང་བའི་རེ་བ་ཡོད་པ་བཤད་ཡོད་ནའང་། དཔལ་འབྱོར་རིག་པ་བ་སོགས་ཀྱིས་ཕྱོགས་གཉིས་ཀྱི་དབར་གྱི་ཚོང་དོན་གྱི་འགལ་ཟླ་དེ་དག་ཚབས་ཇེ་ཆེར་འགྲོ་རྒྱུའི་ས་བོན་ཡོད་པའི་སྐོར་དབྱིན་ཇིའི་ཨོག་སི་ཕོར་གཙུག་ལག་སློབ་གཉེར་ཁང་གི་དཔལ་འབྱོར་རིག་པ་བ་ཨ་ཌམ་སི་ལེ་ཊར་ལགས་ཀྱིས་འགྲེལ་བརྗོད་གནང་གདའ། ཚོང་དོན་གྱི་འཁྲུག་རྩོད་དེ་དག་ཡོང་རྐྱེན་ཇི་ཡིན་གྱི་དྲི་བ་ལ་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་རྒྱ་ནག་གིས་རང་གི་ཚོང་ལས་ཀྱི་གྲོས་མཐུན་ལ་འགལ་འཛོལ་གྱིས་ཨ་རི་ཚུད་པའི་ཕྱི་རྒྱལ་གྱི་ཚོང་ལས་སྡེ་ཁག་གིས་རྒྱ་ནག་ནང་ཚོང་ལས་གཉེར་རྒྱུའི་ཆེད་དུ་ཚོང་ལས་དེ་དག་གི་ཁ་གཏད་ཀྱི་རྒྱ་ནག་གི་བཟོ་ཚོང་ཁག་ལ་འཕྲུལ་རིག་ལག་རྩལ་རྩིས་སྤྲོད་དགོས་པའི་གནོན་ཤུགས་སྤྲད་བཞིན་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་དང་། དེ་བཞིན་གཟའ་ལྷག་པའི་ཉིན་ཨ་རིའི་ཚོང་དོན་དཔོན་རིགས་ནས་པེ་ཅིན་གཞུང་གིས་དྲང་བདེན་མིན་པའི་ཚོང་ལས་གཉེར་ཤུགས་ཆེ་རུ་གཏོང་བཞིན་པ་དང་། ལྷག་དོན་ངར་ལྕགས་དང་ཆེས་ཚད་མཐོ་བའི་ཨ་རིའི་བཟོ་ལས་ཁག་གི་ཐད་ལ་དྲང་བདེན་མིན་པའི་ཚོང་ལས་བྱེད་བཞིན་པ་དེ་དག་ལ་སེམས་འཚབ་ཡོད་སྐོར་འགྲེལ་བརྗོད་གནང་གདའ། ཡང་རྒྱ་ནག་གིས་སྤྱི་ལོ་2025་ནང་ཚུད་དུ་འཛམ་གླིང་ནང་གི་གློག་གི་མོ་ཊ་དང་རོ་བོ་ཊིག་གམ་མིའི་ཚབ་ཏུ་འཕྲུལ་ཆས་བེད་སྤྱོད་བྱེད་པའི་འཕྲུལ་ཆས་དང་། དེ་མིན་དངུལ་ཆས་རིགས་བཟོ་འདོན་གྱི་ཐད་ལ་རྒྱ་ནག་གིས་འགོ་ཁྲིད་བྱེད་རྒྱུའི་མ་འོངས་པའི་ལས་འཆར་ཡོད་པ་དེ་རིགས་ཀྱིས་ཕྱི་རྒྱལ་གྱི་བཟོ་ཚོང་ཁག་ལ་གསར་གཏོད་ཀྱི་ལས་གཞི་དེས་གནོད་སྐྱོན་གཏོང་རྒྱུ་དང་བཀག་སྡོམ་བྱེད་རྒྱུ་ཡིན་པའི་སྐྱོན་བརྗོད་བྱེད་བཞིན་ཡིན་ལེ་རེད་གདའ། དེ་ནི་ད་ལྟའི་ཆ་ལ་སྒོ་ཁྲལ་དེ་དག་དངོས་སུ་བརྒྱབ་མེད་པ་དང་། ཨ་རིའི་དཔོན་རིགས་སོགས་ཀྱིས་སྤྱི་ཟླ་5་པའི་ཟླ་དཀྱིལ་ཙམ་དུ་ཨ་རིའི་སྲིད་གཞུང་གི་དངོས་ཟོག་རྣམ་གྲངས་130་ཙམ་ལ་སྒོ་ཁྲལ་རྒྱག་རྒྱུའི་ལས་འཆར་དེ་དག་ཉན་ཞིབ་ཚོགས་རྒྱུ་ཡིན་པའི་སྐོར་ལས་སྒོ་ཁྲལ་དེ་དངོས་སུ་ག་དུས་རྒྱག་མིན་དུས་ཚོད་གཏན་འབེབས་གནང་མེད་པ་དང་། དེ་བཞིན་རྒྱ་ནག་གི་ངོས་ནས་ཀྱང་དངོས་ཟོག་རྣམ་གྲངས་106་གི་ཐོག་ལ་སྒོ་ཁྲལ་རྒྱག་རྒྱུའི་ལས་འཆར་དེ་དག་ལག་ལེན་བསྟར་རྒྱུའི་དུས་ཚོད་གཏན་འབེབས་བྱས་མེད་པ་རེད་གདའ། ཡང་ད་རེས་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ལྕམ་ས་ར་ཧ་ཀ་བི་ལགས་ཀྱིས། Yes, it'll be a couple months before tariffs on either side would go into effect and be implemented, and we're hopeful that China will do the right thing. ཁོང་གིས་རྒྱ་ནག་དང་ཨ་རི་ཕྱོགས་གཉིས་ནས་སྒོ་ཁྲལ་འགོ་འཛུགས་བྱས་ཏེ་དངོས་སུ་ལག་ལེན་བསྟར་རྒྱུ་ལ་ད་རུང་ཟླ་འགའ་རེ་འགོར་རྒྱུ་ཡིན་པ་ལ། དེའི་བར་ལ་རྒྱ་ནག་གཞུང་གིས་ད་བར་ལོ་མང་རིང་དྲང་བདེན་མིན་པའི་ཐོག་ནས་ཚོང་ལས་གཉེར་ཡོད་པ་དེ་མཚམས་འཇོག་དགོས་པའི་དགོས་འདུན་བཏོན་ཡོད་པ་དེ་ལ་རྒྱ་ནག་གིས་དྲང་བདེན་གྱི་ལས་དོན་བྱེད་རྒྱུའི་རེ་བ་ཡོད་སྐོར་འགྲེལ་བརྗོད་གནང་གདའ། ཅེས་ཨ་རི་དང་རྒྱ་ནག་གཉིས་ཀྱི་དབར་ལ་ཚོང་འབྲེལ་གྱི་འགྲན་རྩོད་ཤུགས་ཆེ་བྱེད་བཞིན་པའི་རྒྱུ་མཚན་ཇི་ཡིན་སྐོར་གནད་དོན་དབྱེ་ཞིབ་པ་ཁག་ཞིག་གིས་དཔྱད་ཞིབ་བྱས་པའི་སྐོར་ཕྲན་ཚོང་ནུས་པའི་ཕབ་སྒྱུར་དང་ཕྱོགས་སྒྲིག་བྱས་པ་དེ་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ཁག་དེ་ཡིན། བོད་ཀྱི་ཕོ་གསར་ཞིག་གིས་ཁ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་རྒྱ་སྒོ་མདུན་དུ་བོད་དོན་ཆེད་ལས་འགུལ་སྤེལ་བཞིན་ཡོད་པ་རེད། བོད་དོན་ཆེད་ལས་འགུལ་སྤེལ་མཁན་བོད་ཀྱི་ཕོ་གསར་དེ་གི་མིང་ལ་སངས་རྒྱས་རྒྱལ་ཟེར་ཞིང་། ཁོང་གིས་སྤྱི་ལོ་2018་ལོ་སྤྱི་ཟླ་དང་པོ་གི་ཚེས་17་ཉིན་ནས་འགོ་བཟུང་གཟའ་འཁོར་རེ་གི་གཟའ་ལྷག་དཀར་དང་དེ་བཞིན་འགའ་རེ་ལ་གཟའ་པ་སངས་དང་སྤེན་པ་གཉིས་ཀྱི་དུས་ཚོད་ཁོམ་པ་གང་ཡོད་གྲོང་ཁྱེར་ཊོ་རོན་ཊོ་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་རྒྱ་སྒོ་མདུན་དུ་བོད་ཀྱི་རྒྱལ་དར་དང་བོད་ལ་རང་དབང་དགོས་སོགས་བྲིས་པའི་པང་ལེབ་ཁུར་ཏེ་བོད་ནང་གི་བོད་མི་ཚོ་གི་དཀའ་སྡུག་སྟོན་ཆེད་དང་བོད་དོན་ཁྱབ་བསྒྲགས་ཆེད་དུ་ཞི་བའི་ལས་འགུལ་སྤེལ་བཞིན་ཡོད་འདུག་དེ་ཡང་ཁོང་གིས་འདི་གི་སྐོར་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་དུ། རྒྱ་ནག་གཞུང་ཚབ་ཁང་འདི་འདྲ་ཅིག་ནི་སང་ལ་རྒྱ་ནག་གཞུང་ཚབ་ཁང་མདུན་འདི་ལ་སྒེར་གྱི་སྒོ་ཡོད། སྒེར་གྱི་རང་ནས་སྒེར་གྱི་མདུན་དག་རང་བསྡད་ནས་ཅིག་ལས་འགུལ་བོད་དང་བོད་ཀྱི་ཆེད་དུ་ད་དངོས་གནས་དྲང་གནས་ཀྱི་ཅིག་ད་གཙོ་བོ་གནད་འགག་འདྲ་བོ་ར། ད་རྒྱ་ནག་གཞུང་ཚབ་ཁང་ལབ་དུས་འདི་འདྲ་ཅིག་ནི་ད་ངོ་ཅིག་ད་བོད་ཀྱི་ནང་གི་བོད་མི་ས་ཡ་དྲུག་དེ་དེ་ལ་ཅིག་བོད་རྒྱལ་ཁབ་ཏུ་བོད་མི་ས་ཡ་དྲུག་གི་དངོས་གནས་ཀྱི་བོད་ཀྱི་ནང་དཀའ་ངལ་རེ་མང་པོ་ཡོད་ར། ཉི་མ་ཉི་མ་དེ་ག་དེ་འགྲོ་གི་ཡོད་ར། འོ་ད་དེ་ཚོ་ཅིག་དཀའ་ངལ་དེ་ཚོ་ཅིག་སེལ་ཡ་གི་ཆེད་དུ། དེ་འདྲ་ཟིག་ཆེད་དུ་ཨ་ནི་ཅིག་ད་ཅིག་ཁྱབ་བསྒྲགས་ལ་འགྲོ་ཡ་ཡོད་ར། ད་གཙོ་བོ་ངའི་དམིགས་ཡུལ་ག་རེ་རེད་ཟེར་ན་བོད་དོན་ཁྱབ་བསྒྲགས་ལ་གཏོང་དགོས་ཀྱི་ཡོད་ར། གཟའ་འཁོར་གཉིས་ཙམ་གྱི་གོང་དུ་སངས་རྒྱས་རྒྱལ་ལགས་ཀྱིས་བོད་དོན་ལས་འགུལ་དེ་གི་ནང་བོད་ཀྱི་ཕོ་གསར་གཞན་ཞིག་མཉམ་ཞུགས་གནང་ཡོད་པ་དང་། ལས་འགུལ་དེ་གི་བརྒྱུད་ཐོག་མར་གཙོ་བོ་བོད་ནང་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་མེད་པའི་སྐོར་དང་། དེ་ནས་གཟའ་འཁོར་རེ་གི་བོད་ནང་གི་གནད་དོན་གལ་ཆེ་ཕྱོགས་ལ་བརྟེན་ནས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་དགོས་འདུན་དང་། དེ་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་མཚོ་ལགས་གློད་གྲོལ་དགོས་པའི་དགོས་འདུན་སོགས་བཏོན་ཡོད་པ་རེད། ལས་འགུལ་དེ་གི་རིང་ཁོང་ལ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁ་ཚིག་རྒྱག་མཁན་དང་རྔན་པ་ལེན་མཁན་རྒྱ་མི་ཞིག་དང་རྒྱ་ནག་གཞུང་ཚབ་ཁང་ནང་གི་ལས་བྱེད་ཡིན་ཟེར་མཁན་ཕྱི་རྒྱལ་མི་སྣ་གཞན་ཞིག་ཁེར་རྐྱང་གི་ཐོག་ནས་སླེབས་པ་ལས་གཞན་གནད་དོན་ཆེན་པོ་འདྲ་གང་ཙམ་མེད་པ་མི་དེ་ལྟར་འགྲེལ་བརྗོད་གནང་སོང་། སངས་རྒྱས་སྐྱབས་ལགས་ནི་ད་ལྟ་དགུང་ལོ་26ཡིན་ཞིང་། 2016ལོ་ལ་བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་གནང་བའི་ཁ་ན་ཌ་བོད་ཀྱི་ཕོ་གསར་གྱི་མིང་ཐོབ་ཡོད་པ་དང་། ཁོང་ནི་ཨ་མདོ་གི་རྔ་བ་རྫོང་ཁག་ནས་ཡིན་ཞིང་། སྤྱི་ལོ་2003ལོ་ལ་བོད་ནས་རྒྱ་གར་དུ་འབྱོར་རྗེས་སྤྱི་ལོ་2014ལོ་གི་ནང་ཁ་ན་ཌ་ནང་འབྱོར་ཡོད་པ་རེད། ཡང་འཇམ་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་དྲན་པ་ཉེར་བཞག་གི་སྐོར་ངོ་སྤྲོད་གནང་ཡོད་འདུག་དེ་ཡང་ཕྱི་ཚེས་4ཉིན་ཕྱི་ཟླ་4པ་ཡི་ཚེས་2གི་ཉིན་འཇམ་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་བསྟི་གནས་ཁང་དུ་རྒྱ་གར་གྱི་ཕྱི་འབྲེལ་མི་སྣ་དང་མཁས་དབང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོས་པའི་གནད་ཡོད་མི་སྣ་300ལྷག་ཙམ་ཞིག་ལ། ནང་ཆོས་ངོ་སྤྲོད་གནང་དོན། དྲན་པ་ཉེ་བར་བཞག་པ་ཟེར་བ་དེ་ལེགས་སྦྱར་གྱི་སྐད་ནས་བོད་སྐད་དུ་བསྒྱུར་བ་ཞིག་རེད། དེ་ནི་བཀའ་འགྱུར་གྱི་ཆ་ཤས་ཤིག་རེད། བཀའ་འགྱུར་ཟེར་བ་དེ་སངས་རྒྱས་ཀྱི་བཀའ་དངོས་ཡིན་པ་དང་། དེ་ནི་བོད་ཀྱི་ལོ་ཙཱ་བ་དང་བོད་རྒྱ་གར་གྱི་མཁས་པ་ཚོ་གིས་ལེགས་སྦྱར་གྱི་སྐད་ནས་བོད་སྐད་དུ་བསྒྱུར་བ་ཞིག་རེད། བཀའ་འགྱུར་དང་བསྟན་འགྱུར་བསྡུར་ན་བོད་བརྒྱུད་ནང་བསྟན་ཟེར་བ་དེ་ཡིན་ཞིང་། དེ་གཉིས་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་གཞུང་ཁུངས་ཡིན། དྲན་པ་ཉེ་བར་བཞག་པ་ཞེས་པའི་ཐ་སྙད་ནི། མདོ་སྡེ་དྲན་པ་ཉེ་བར་བཞག་པ་ལས་བྱུང་བ་ཞིག་རེད། མདོ་སྡེ་དྲན་པ་ཉེ་བར་བཞག་པ་ལ་ཤོ་ལོ་ཀ་36000ཡོད་པ་རེད་ལ། དྲན་པ་ཉེ་བར་བཞག་པ་ལ་དབྱེ་ན་བཞི་ཡོད་པ་སྟེ། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ་བཅས་བཞི་ཡོད་སྐོར་སོགས་ཆུ་ཚོད་1གི་རིང་ལ་ངོ་སྤྲོད་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། མཚམས་འདིར་ཚེ་དབང་ནོར་བུ་གིས་བཤད་པའི་གསར་འགྱུར་ཁག་ཅིག་ལ་ཉན་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་རྒྱལ་ས་རུ་ཆིབས་བསྒྱུར་གནང་རྗེས་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པའི་གནས་ཚུལ་ཐོན་གདའ། དེའང་ང་ཚོའི་གསར་འགོད་པ་བློ་བྷེས་གནས་ཚུལ་བཏང་བ་ལ་གཞིགས་ན། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཉིན་ཤས་བཞུགས་ཞག་གནང་རྗེས་སུ། དེ་རིང་སྤྱི་ཟླ་4པའི་ཚེས་5ཉིན་གྱི་སྔ་དྲོ་མཁའ་ལམ་བརྒྱུད་དེ་བཞུགས་སྒར་གྱི་ཉེ་འཁྲིས་གྷ་གྷལ་གནམ་ཐང་དུ་ཕེབས་འབྱོར་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སོགས་ནས་ཕེབས་བསུ་ཞུས་ཡོད་པ་དང་། དེ་བཞིན་རྒྱ་གར་ཉེན་རྟོག་པ་དང་བདེ་སྲུང་གི་སྲུང་བྱ་ཧ་ཅང་དམ་པོ་བྱས་ཏེ་གནམ་ཐང་ནས་ཕེབས་འཁོར་ལ་ཞུགས་ལ་ཉེ་བའི་སྐབས་སུ། འཇར་མན་གྱི་ཡུན་རིང་བོད་དོན་རྒྱབ་སྐྱོར་ཞུ་མི་སྐུ་ཞབས་བོབ་ཀན་གྷ་དྷི་ལ་མཇལ་ཁ་གནང་སྟེ། ཁོང་གིས་ཡུན་རིང་བོད་དོན་རྒྱབ་སྐྱོར་གནང་བ་ལ་ཐུགས་དགྱེས་ཚོར་ཆེན་པོ་གནང་ཡོད་པ་རེད་གདའ། དེ་ནས་དམིགས་བསལ་མཇལ་ཁ་དེའི་ཐོག་བོབ་ཀན་ཁོང་གིས་ད་རེས་ཕྱིར་ལོག་གི་སྐབས་སུ་༸གོང་ས་མཆོག་དང་མཇལ་ཁ་ཐོབ་པ་ལ་དགའ་ཚོར་ཆེན་པོ་བྱུང་ལུགས་འགྲེལ་བརྗོད་གནང་གདའ། I am happy because it was a such surprise for me because now we are leaving Dharamsala and then we can see in the airport. དེ་ནས་༸གོང་ས་མཆོག་གནམ་ཐང་ནས་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་སྐབས། བོད་མི་དང་ས་གནས་རྒྱ་གར་གྱི་ཡུལ་མི་དང་རྒྱ་གར་བ་དང་ཕྱི་རྒྱལ་གྱི་ཡུལ་སྐོར་བ་སོགས་ནས་ཕེབས་བསུ་དང་ལམ་ཟུར་ལ་བསྡད་ནས་མཇལ་ཁ་ཞུས་ཡོད་པ་དང་། དེ་ནས་སྤྱི་ཚེས་6ཉིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ད་ལྟ་བཞུགས་སྒར་དུ་གཟིགས་སྐོར་གནང་བཞིན་པ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་གནང་གཏན་འཁེལ་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། ཡང་ཨ་རིས་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་བརྒྱབ་པ་སོགས་ཀྱིས་ཨ་རི་དང་རྒྱ་ནག་གཉིས་ཀྱི་དབར་ལ་ཚོང་ལས་ཐད་འཐབ་འཁྲུག་གི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་སྐབས་སུ། རྒྱ་ནག་གི་གཞུང་འབྲེལ་དུས་དེབ་སོགས་ཀྱིས་རྒྱ་ནག་གིས་ཚེ་གནོན་ཤུགས་འོག་ལ་ནམ་ཡང་མགོ་སྒུར་རྒྱུ་མིན་པའི་སྐོར་རྩོམ་འབྲི་སྤེལ་ཡོད་པ་རེད་གདའ། དེའང་དེ་རིང་སྤྱི་ཟླ་4པའི་ཚེས་5ཉིན་རོའི་ཊར་གསར་ལས་ཁང་གིས་པེ་ཅིང་ནས་གནས་ཚུལ་སྤེལ་བ་ལ་གཞིགས་ན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་སིའུ་ཏན་ཀི་ཟེར་བས་གསར་འགོད་པ་རྣམས་ལ་རྒྱ་ནག་པེ་ཅིང་གཞུང་གི་ངོས་ནས་ཚོང་དོན་གྱི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་ཐུབ་པའི་འདོད་པ་ཡོད་སྐོར་འགྲེལ་བརྗོད་བྱས་ཡོད་ཀྱང་། པེ་ཅིང་གི་གཞུང་འཛིན་དམར་ཤོག་ཚོགས་པའི་མི་མང་ཉིན་རེའི་ཚགས་པར་སོགས་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གི་ནང་གཡོ་གི་ལས་སུ་ཞུགས་པའི་ལངས་ཕྱོགས་ཀྱི་ཐོག་ནས་གནས་ཚུལ་སྤེལ་ཡོད་པའི་ནང་། ཨ་རིས་རྒྱ་ནག་ལ་ཚོང་ཟོག་ལ་སྒོ་ཁྲལ་བརྒྱབ་རྒྱུའི་ཐོ་གཞུང་འགྲེམས་སྤེལ་བྱས་ནས་ཆུ་ཚོད་24ནང་ཚུད་དུ། རྒྱ་ནག་གི་ཞུམ་པ་མེད་པའི་ཆོད་སེམས་བརྟན་པོའི་ཐོག་ནས་རལ་གྲི་ཚ་ནས་ནུས་ཤུགས་དང་ཚད་གཞི་གཅིག་མཚུངས་ཀྱི་ཐོག་ནས་ལམ་སེང་ཕར་རྒོལ་བྱས་ཡོད་པ་དང་། ཚོང་དོན་གྱི་དམག་འཁྲུག་ནང་རྒྱ་ནག་ལ་རྒྱལ་ཁ་ཐོབ་པའི་གདེང་ཚོད་ཡོད་པ་དང་། དེ་ནི་རྒྱ་ནག་ནང་བཞིན་ཉོ་ཚོང་གི་ཁྲོམ་རའི་ནང་གཞན་མེད་པའི་རྐྱེན་གྱིས་ཡིན་པའི་གནས་ཚུལ་སྤེལ་གདའ། རྒྱ་ནག་གི་དངོས་ཟོག་རིགས་ཨ་རིའི་ནང་ གཏོང་བའི་ཐོག་ལ་ཨ་རིའི་ངོས་ནས་སྒོ་ཁྲལ་ཌོ་ལར་ཐེར་འབུམ་50་ཙམ་བརྒྱབ་པའི་ཐོག་ནས་རྒྱ་ནག་གིས་ཨ་རིའི་རིག་རྩལ་གྱི་བདག་དབང་རྐུ་འཁྱེར་དང་ཨ་རིའི་ཚོང་ལས་ཁག་གི་འཕྲུལ་རིག་རིག་རྩལ་རྒྱ་ནག་གི་བཙན་དབང་གིས་རྩིས་སྤྲོད་དགོས་པའི་གནད་དོན་སོགས་དགོས་འདུན་བཏོན་ཡོད་པ་དང་། དེ་ནས་དེ་རྗེས་ཆུ་ཚོད་འགའ་རེའི་རྗེས་སུ་རྒྱ་ནག་གིས་ཨ་རིས་རྒྱ་ནག་ནང་ཕྱིར་ཚོང་བྱེད་བཞིན་པའི་རྒྱལ་སའི་ལྗང་ཡུལ་དང་གནམ་གྲུ་དང་མོ་ཊ། ཨ་རག་ཝི་སི་ཀི་དང་རྫས་སྦྱོར་གྱི་དངོས་རིགས་སོགས་ལ་སྒོ་ཁྲལ་རྒྱག་རྒྱུའི་ཉེན་བརྡ་བཏང་བ་ལས་རེད་གདའ། ཡུ་རོབ་དང་ཨེ་ཤ་ཡ་ཞི་བདེ་རྒྱ་མཚོ་ནང་གི་ཨ་རི་གི་མཉམ་མཐུན་དང་མནའ་འབྲེལ་རྒྱལ་ཁབ་མཉམ་དུ་རྒྱ་ནག་གི་འབྲེལ་བ་ག་འདྲ་ཡོད་མེད་ཐད་ལ་ཨ་རིའི་གྲོས་ཚོགས་སུ་ཉན་ཞིབ་ཀྱི་ཚོགས་འདུ་ཞིག་ཚོགས་པ་བོད་སྐོར་གླེང་སློང་བྱས་འདུག་སྤྱི་ཟླ་4་པ་གི་ཚེས་5་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་ཆགས་པའི་ཌར་ཀི་སན་གྲོས་ཚོགས་གོང་མ་གི་ཚོགས་ཁང་དུ་ཨ་རི་དང་རྒྱ་ནག་གི་དཔལ་འབྱོར་དང་རྒྱལ་སྲུང་བསྐྱར་ཞིབ་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་འདུ་ཁག་གཉིས་སུ་དབྱེ་ནས། རྒྱ་ནག་དང་ཨ་རི་གི་མནའ་འབྲེལ་རྒྱལ་ཁབ་བར་གྱི་འབྲེལ་བ་གི་སྐོར་གྱི་ཉན་ཞིབ་ཚོགས་འདུ་ཐེངས་4་པ་དེ་ཚོགས་གནང་ཡོད་པ་དང་། སྐབས་དེར་The Diplomat་ཞེས་པའི་རྩོམ་སྒྲིག་པ་ཨང་ཀིད་པན་ཌ་ལགས་ཀྱིས་རྒྱ་གར་ནང་དུ་བོད་མི་སྒྲིག་འཛུགས་བྱས་ཡོད་པ་དེའི་ཐོག་ལ་རྒྱ་དཀར་ནག་གཉིས་ཀས་ཀྱིས་ཤུགས་རྐྱེན་བྱས་ཡོད་པ་དང་། རྒྱ་གར་འདི་བཞིན་བོད་མི་གི་སྒྲིག་འཛུགས་དང་སྤྱི་ཚོགས་ཆགས་ཡུལ་ཞིག་ཡིན་པའི་ཆ་ནས་རྒྱ་ནག་གི་གསང་བའི་གི་མི་སྣའི་དོ་སྣང་ནན་པོ་བྱེད་ས་ཞིག་ཆགས་པ་དང་། ལྷག་པར་དུ་རྒྱ་གར་ནང་གི་བོད་མི་སྐྱབས་བཅོལ་བ་དེ་དག་ལོ་མང་རྒྱ་གར་དུ་གནས་སྡོད་བྱེད་བཞིན་པའི་ས་མཚམས་ཕ་རོལ་བལ་ཡུལ་སྤྱི་དང་ཡང་སྒོས་སུ་ལྷ་ས་རྒྱལ་རྒྱུད་དུ་ཕྱི་ཚུལ་བོད་མི་གི་ཤུགས་རྐྱེན་ལ་བསྟུན་ནས་རྟོག་ཞིབ་ནན་པོ་བྱེད་ས་ཞིག་རེད་ལ། རྒྱ་གར་གསང་བའི་གི་མི་སྣས་ཀྱང་ཞུ་དག་བྱེད་ས་ཞིག་ཀྱང་རེད་ཅེས་འགྲེལ་བརྗོད་གནང་འདུག་ཡང་ཕྱི་ཟླ་4་པ་ཡི་ཚེས་5་གི་ཉིན་རྒྱ་ནག་བོད་ལྗོངས་དྲ་འཕྲིན་ཞེས་པའི་ཐོག་མགོ་སྐོར་བསླུ་བྲིད་གཏོང་མཁན་གྱི་བྱ་སྤྱོད་ལ་བཀག་འགོག་བྱས་ཡོད་སྐོར་བཤད་ཡོད་འདུག་དེ་ཡང་ཕྱི་ཟླ་4་པ་སླེབས་པ་དང་བསྟུན་ནས་བོད་ཕྱི་ལོགས་ནས་བོད་ཀྱི་ནང་ལ་ལས་ཀ་བྱེད་མི་དང་ཚོང་ལས་རྒྱག་མི། དེ་བཞིན་ཡུལ་སྐོར་སྤྲོ་འཆམ་པ་སོགས་མང་པོ་ཞིག་བོད་ཀྱི་ནང་ལ་ཡོང་འགོ་ཚུགས་ཡོད་པ་ལ་བརྟེན་ནས་བོད་ལྗོངས་ས་ཁུལ་དུ་སླར་ཡང་གློག་རྡུལ་དྲ་གནས་བརྒྱུད་དེ་མགོ་སྐོར་བསླུ་བྲིད་བྱས་པའི་ཉེས་གསོག་པ་མང་པོ་ཞིག་སླེབས་ཡོད་པའི་སྐབས་དེར། ལོ་དེའི་ལོ་འགོར་བོད་ལྗོངས་ས་ཁུལ་དུ་མི་མང་200་ལྷག་ཙམ་ཞིག་ལ་མགོ་སྐོར་བསླུ་བྲིད་བྱས་ཡོད་པ་དང་། རང་སྐྱོང་ལྗོངས་ཀྱི་གནས་ཚུལ་འདི་རིགས་སྐོར་ལ་འགོག་རྒོལ་ལྟེ་གནས་ཁང་གིས། ཕྱི་ཟླ་3་པ་ཡི་ཚེས་27་གྱི་ཉིན་མགོ་སྐོར་བསླུ་བྲིད་བྱེད་མི་ཞིག་གིས་སྤྱི་བདེ་ལས་ཁུངས་དང་ཞིབ་དཔྱོད་ལས་ཁུངས། དེ་བཞིན་ཁྲིམས་ཁང་བཅས་ཀྱི་མིང་ཡིན་ཁུལ་བྱས་ནས་མགོ་སྐོར་གཏོང་ཡུལ་གྱི་ལག་ཐོགས་ཁ་པར་བརྒྱུད་དེ། ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་པའི་དངུལ་ནོར་བརྟག་དཔྱད་བྱེད་ཆེད་བཅོལ་དངུལ་སྒོར་ཁྲི་36་དེ་དག་རྒྱལ་གཉེར་ཁང་གི་ནང་ལ། རྒྱལ་གཉེར་དངུལ་ཁང་གི་ནང་ལ་བཅོལ་ན་བདེ་འཇགས་ཆེ་བ་ཡོད་ལུགས་བཤད་ནས་གཏན་འཁེལ་བྱས་པའི་དངུལ་ཁང་དེ་གི་ཨང་ཐོ་གི་ཨང་གྲངས་ཀྱི་ཐོག་ལ་བླུག་དགོས་པ་བཤད་ནས་མགོ་སྐོར་གཏོང་རྩིས་བྱས་པའི་གནས་ཚུལ་ཉེན་རྟོག་པ་གིས་ཤེས་ནས། མགོ་སྐོར་གྱི་གནས་ཚུལ་འོག་ཏུ་ཚུད་མེད་སྐོར་བཤད་ཡོད་པ་རེད། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་དེ་བསོད་ནམས་ལྷ་མོས་ཕྱོགས་སྒྲིག་ཞུས་པ་གསན་རོགས་ཞུ། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། ན་ཆུང་བྱིས་པ་རྣམས་ནི་ང་ཚོའི་མ་འོངས་པའི་རེ་བ་ཡིན་པས། བྱིས་པ་འདི་དག་གསོ་སྐྱོང་གི་བརྒྱུད་རིམ་ཁྲོད་སློབ་གསོ་ནི་ཆེས་གལ་ཆེན་ཞིག་ཏུ་གྱུར་ཡོད། དེ་བས་བྱིས་པ་རྣམས་ལ་སློབ་གསོ་ཡང་དག་པ་ཞིག་རག་ཐུབ་རྒྱུར་སློབ་གྲྭའི་སློབ་དེབ་གཅིག་པུས་མི་འགྲིག་པར། ན་ཆུང་བྱིས་པ་ཚོའི་ལོ་ཚོད་དང་བསྟུན་ཁོང་ཚོའི་བློ་ཁ་དང་འཚམ་པའི་ཟུར་ལྟའི་དཔེ་དེབ་ཀློག་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཞིང་། དེ་ཡང་བྱིས་པའི་སློབ་གསོ་རིག་པ་བ་ཚོས་བྱིས་པའི་རྩོམ་རིག་ནི་བྱིས་པའི་སློབ་གསོར་རོགས་འདེགས་ཀྱི་གྲུབ་ཆ་མེད་དུ་མི་རུང་བ་ཞིག་ཡིན་པ་གསུང་གི་ཡོད་པ་རེད། འོན་ཀྱང་སྔོན་ཐོན་མི་རིགས་གཞན་དང་བསྡུར་བ་ཡིན་ན། ང་ཚོ་བོད་མི་རིགས་ཀྱི་བྱིས་པ་རྣམས་ལ་མཚོན་ན། སློབ་གྲྭའི་སློབ་དེབ་མ་གཏོགས་ན་ཆུང་བྱིས་པ་རྣམས་ཀྱི་སེམས་ཁམས་དང་མཐུན་པའི་ཟུར་ལྟའི་དཔེ་དེབ་ཧ་ཅང་གི་དཀོན་པོ་ཡིན་པ་མ་ཟད། ཐད་ཀར་ཕ་སྐད་ཀྱི་ལམ་ནས་གསར་རྩོམ་བྱས་པ་དེ་བས་ཉུང་ཉུང་ཡིན་པ་ནི་དངོས་ཡོད་ཀྱི་དཀའ་ངལ་ཞིག་ཏུ་གྱུར་ཡོད། འོན་ཀྱང་ཉེ་བའི་ལོ་ཤས་ནས་བཟུང་བོད་མི་ཤེས་ཡོན་ཅན་ཁག་ཅིག་གིས་དཀའ་ངལ་དུ་མ་ཁྱད་དུ་བསད་ནས། ཕྱི་རྒྱལ་གྱི་བྱིས་པའི་བརྩམས་ཆོས་སྐད་གྲགས་ཅན་ཁག་ཅིག་རིམ་པས་བོད་ཡིག་ཏུ་བསྒྱུར་ནས་པར་སྐྲུན་འགྲེམས་སྤེལ་བྱས་ཡོད་པ་མ་ཟད། ཁག་ཅིག་གིས་ཐད་ཀར་ཕ་སྐད་ཀྱི་ལམ་ནས་རང་རེའི་བྱིས་པ་རྣམས་ཀྱི་བློ་ཁ་དང་འཚམ་ལ། མི་རིགས་རང་གི་སྲོལ་རྒྱུན་རིག་གནས་གཞི་ལ་བཞག་པའི་ཐོག་ནས་བྱིས་པའི་བརྩམས་ཆོས་ཀྱི་རིགས་རྩོམ་དང་རྩོམ་མུས་ཡིན་པ་རེད་འདུག་དམིགས་བསལ་མཚོ་སྔོན་དགེ་འོས་སློབ་ཆེན་གྱི་དགེ་རྒན་ཆེན་མོ་མགོན་མགོན་སྐྱབས་ལགས་ཀྱིས་སྔ་ལོ་སྒེའུ་ཁུང་འགྲམ་གྱི་ཐོ་ཐོ་མ་ཞེས་པའི་འཛམ་གླིང་གི་བྱིས་སྒྲུང་གྲགས་ཅན་ཞིག་བོད་ཡིག་ཏུ་བསྒྱུར་ནས། བོད་ཀྱི་བྱིས་པའི་སློབ་གསོའི་ཐད་ལེགས་སྐྱེས་ཆེན་པོ་ཕུལ་ཡོད་པ་མ་ཟད། ཁོང་མ་གཞི་སློབ་ཆེན་གྱི་རྩོམ་རིག་དགེ་རྒན་ཞིག་ཡིན་ཡང་། དུས་རྒྱུན་མཚོ་སྔོན་དང་ལྷ་ས་སོགས་ནས་ཟབ་སྦྱོང་དུ་ཡོང་བའི་སློབ་གྲྭ་ཆུང་འབྲིང་གི་དགེ་རྒན་རྣམས་ལ་བྱིས་པའི་རྩོམ་རིག་གི་སྐོར་ནས་འཆད་ཁྲིད་གནང་བཞིན་ཡོད་པ་རེད་འདུག་དེ་ལྟར་ཁོང་གིས་བོད་ཀྱི་བྱིས་པའི་རྩོམ་རིག་ལ་དེ་ལྟ་བུའི་དོ་སྣང་གནང་གི་དོན་གྱི་ཐད། ཉེ་ཆར་མཚོ་སྔོན་བརྙན་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བའི་སྐབས་གསུངས་ན། དགེ་རྒན་ཁོང་ཉིད་ཆུང་ཆུང་གི་སྐབས་བྱིས་པའི་རྩོམ་དེབ་རྩ་བ་ནས་མེད་ཅིང་། སློབ་གྲྭའི་དགེ་རྒན་དང་ཕ་མ་སོགས་ནས་དར་མའི་དཔེ་དེབ་སྦྲང་ཆར་དང་མི་ལ་རས་པ། གླིང་སྒྲུང་སོགས་ཀྱི་ནང་དོན་བཤད་སྐབས་སྤྲོ་བ་ཆེན་པོ་ཡོད་པ་མ་ཟད། རང་ཉིད་ཀྱི་དཔེ་དེབ་དེ་དག་ག་དུས་ཀློག་ཤེས་ཡོང་བསམ་པའི་བསམ་བློ་ཤུགས་དྲག་བྱས་མྱོང་བ་དང་། དམིགས་བསལ་མི་ལ་རས་པ་དང་གླིང་སྒྲུང་སོགས་ཀྱི་རི་མོར་ལྟ་སྐབས། མི་ལ་རས་པ་བྱིས་པའི་དུས་ཀྱི་རི་མོ་དང་། གླིང་གེ་སར་རྒྱལ་པོ་སྐུ་ན་ཆུང་དུས་ཀྱི་རི་མོ་ལྟ་རྒྱུར་ཧ་ཅང་དགའ་པོ་ཡོད་པ་ཕྱིར་དྲན་གནང་སྟེ། ང་ཚོ་བོད་ལ་བྱིས་པའི་རྩོམ་རིག་མེད་པ་དེ་རྩ་བ་ནས་འགྲིག་མི་འདུག་བསམ་པའི་དགོངས་ཚུལ་བྱུང་བ་དང་། ཡང་དེང་སང་བྱིས་པའི་རྩོམ་དེབ་རེ་ཟུང་ཡོད་ཀྱང་སློབ་གྲྭ་ཆུང་འབྲིང་གི་དགེ་རྒན་ཚོའི་ནང་བྱིས་པའི་རྩོམ་རིག་གི་གཞུང་ལུགས་ཤེས་མཁན་མེད་སྟབས། ལག་ལེན་ཐོག་ཡག་པོ་ཞིག་ཡོང་གི་མེད་པའི་གནས་སྟངས་གསུངས་ཏེ། བོད་ཀྱི་སློབ་གྲྭ་ཆུང་འབྲིང་གི་དགེ་རྒན་ཚོས་བྱིས་པའི་རྩོམ་རིག་གི་གཞུང་ལུགས་ལ་སློབ་སྦྱོང་བྱས་ནས། རྩོམ་རིག་གི་གཞུང་ལུགས་དེ་དག་ལས་ཉམས་མྱོང་བླངས་ཏེ། སློབ་གསོའི་གཞུང་ལུགས་ལ་ཞུགས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་སྐོར་འགྲེལ་བརྗོད་གནང་འདུག་དེ་ན་ད་ཕྱིར་འཁོར་ད་འདང་ཡོང་ན་སྐབས་ཐོག་དེ་ཡིན་གྱི་ན་ད་ང་ཚོ་ལྟ་བུ་ལ་མཚོན་གྱི་ན་ད་བྱིས་པ་གི་ཀློག་དེབ་ཟིག་གཅིག་ར་ད་བ་ག་རག་མ་མྱོང་ཟིག་དེའི་རྒྱུ་མཚན་དེ་གི་ད་ཆི་ཟེར་གོ་ནི་ར། བྱིས་པ་གི་རྩོམ་རིག་གི་སྐོར་འདི་འུ་ཆོ་ལ་བྱུང་གི་མེད་ནོ་འདི་དག་འདི་ཅིག་འགྲིག་མེད་གི་དུ་བསམ། ད་དེང་སང་ཡིན་ན་ཀློག་དེབ་གི་སྐོར་ཙག་ཙིག་ཡོད་གི་རེད་དེ། འདི་ད་སློབ་གྲྭ་ཆུང་འབྲིང་གི་ནང་ན་བྱིས་པའི་རྩོམ་རིག་གི་གཞུང་ལུགས་ཤེས་ནི་གི་དགེ་རྒན་མེད་གི། གཞུང་ལུགས་འདི་བཤད་གི་མེད་གི། གཞུང་ལུགས་འདི་དག་དུ་ལག་ལེན་ན་འདེབས་གི་མེད་གི། དེའི་རྒྱུ་མཚན་དེ་ལ་བརྟེན་ནས་ད་ངས་དོན་དག་གཅིག་དེ་ཡིན། དེའི་རྒྱུ་མཚན་དེ་ལ་བརྟེན་ནས་ད་བོད་གི་དགེ་རྒན་ཆེ་ར། ཞ་ཡི་གི་ཁུ་གི་རྩོམ་རིག་གི་བྱིས་པའི་རྩོམ་རིག་གི་གཞུང་ལུགས་འདི་དག་འདི་ཙིག་ཟིག་ཤེས། དེ་ནས་ཡིན་གྱི་ན་ད་རྩོམ་རིག་བརྩམས་ཆོས་གི་ནང་ནས་ཡང་ཉམས་མྱོང་འདི་དག་དུ་བླངས། དེ་ནས་སློབ་གསོ་གི་གཞུང་དེ་ལ་ཞུགས་ན་ད་ཕན་པ་ཆེན་པོ་ཡོད་ཀྱི་རེད་དེ་མོ་ཟིག་བསམ་ཐལ། ཡང་མཚོ་སྔོན་དགེ་འོས་སློབ་ཆེན་གྱི་དགེ་རྒན་ཆེན་མོ་འགན་ཁུར་ཞྭ་ལགས་ཀྱིས་མུ་མཐུད་དུ། དཔེར་ན་རྒྱ་མི་རིགས་ཀྱི་སློབ་ཆུང་ལྟ་བུར་མཚོན་ན། ལོ་རིམ་དང་པོ་ནས་བཟུང་སློབ་སྐབས་རེ་རེ་བཞིན་དུ་སློབ་གཞི་གི་དཔེ་དེབ་ཡོད་ལ། ལོ་འདི་ལ་ངེས་པར་དུ་དཔེ་དེབ་འདི་འདི་ལ་ལྟ་དགོས་ཞེས་གཏན་འཁེལ་གྱི་དཀར་ཆག་བཟོས་ཡོད་ཅིང་། དཀར་ཆག་དེ་དག་གི་འབྲི་རྩལ་མཚོན་ན་ཡང་། གཅིག་ནི་ཕྱི་རྒྱལ་གྱི་བྱིས་སྒྲུང་གྲགས་ཅན་གྱི་སྐོར་དང་། ཅིག་ཤོས་ནི་རྒྱ་མི་རིགས་རང་གི་བྱིས་པའི་སྐོར་གྱི་སྒྲུང་གྲགས་ཅན་ཡིན་པ་དེ་དག་ཡང་རི་མོ་དང་ཡི་གེ་རྣམ་པ་གཉིས་ལ་དབྱེ་ཡོད་པ་དེ་དག་ལོ་རིམ་དང་པོ་ནས་གཉིས་པ་བར་རི་མོ་དང་། གཉིས་པ་དང་གསུམ་པ་བར་རི་མོ་དང་ཡི་གེ་ཟུང་འབྲེལ། གསུམ་པ་དང་བཞི་པ་ཡན་ནས་ཕལ་ཆེར་ཡི་གེ་ཡིན་པ་བཅས། མདོར་ན་བྱིས་པ་དེ་ཚོས་ལོ་ཚོད་ལྟར་དཔེ་དེབ་དེ་དག་ཚང་མ་བལྟས་ནས་སྦྱང་ནུས་པ་ཞིག་ཡོང་གི་ཡོད། འོན་ཀྱང་ང་ཚོ་བོད་ལ་མཚོན་ན་དཀར་ཆག་དེ་འདྲ་གཏན་འཁེལ་བྱས་མེད་པ་མ་ཟད། གཏན་འཁེལ་བྱས་པའི་དབང་དུ་བཏང་ཡང་བྱིས་པའི་རྩོམ་དེབ་དེ་འདྲ་མང་པོ་ཞིག་མེད་པས། དེ་ནི་ང་ཚོ་བོད་ཀྱི་བྱིས་པའི་སློབ་གསོའི་མ་ལག་ནས་ཆད་བསྡད་པ་ཞིག་ཡིན་དུས། འདི་ངེས་པར་དུ་འཛུགས་སྐྲུན་བྱེད་དགོས་པ་དང་། དེ་ལྟར་ཡོང་རྒྱུར་བོད་ཀྱི་སློབ་གྲྭ་ཆུང་འབྲིང་གི་སྐད་ཡིག་དགེ་རྒན་རྣམས་མ་མཐར་བྱིས་པའི་རྩོམ་རིག་གི་རིག་གཞུང་དང་བརྩམས་ཆོས་ལ་ཆ་རྒྱུས་ཡོད་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་འདུག་ཁུ་གི་ཞ་ཡི་ཟིག་གི་དཔེ་ལེན་རྒྱུ་ན་ད་སློབ་སྐབས་ཅིག་ག་དེབ་10་ཐམ་པ་ལྟ་དགོས་ནི་ཟིག་ཡིན་རྒྱུ་ན་དེབ་10་ཐམ་པ་བོ་ད་ཧ་ཅང་གི་གྱ་ནོམ་པ་ཕུན་སུམ་ཚོགས་པ་ཁུ་ཚོ་དེ་ཡོད་ར་ཡོད་ནི་རེད་ཟིག་ཀློག་དེབ་ར་ཡོད་ནི་རེད། ཀློག་དེབ་དེ་དག་དེ་ད་ཞ་ཡི་རིགས་གི་ད་ཁེར་མ་ཟིག་ལ་ཞ་ཡི་གཅིག་གི་ར་ཁུ་མ་སྐྱུར་ར་ད་དེ་དག་དེ་ལྟ་གི་ཡོད་གི། ད་འུ་ཆོ་སློབ་གྲྭ་ལྟ་བུ་མཚོན་རྒྱུ་ན་བོད་གི་སློབ་གྲྭ་ལྟ་བུ་མཚོན་རྒྱུ་ན་དེ་གི་དཀར་ཆག་ད་གཏན་འཁེལ་ཡེ་མེད་ཀ། ད་སློབ་སྐབས་འདི་ལ་ད་དཔེ་ལེན་རྒྱུ་ན། སློབ་གྲྭ་ཆུང་བ་གི་ལོ་རིམ་དང་པོ་གི་སློབ་མ་ཡིན་གྱི་ན་ད་རི་མོ་གི་སྐོར་ན་འདི་ལྟ་དགོས། དེ་མོ་གི་ཁུ་གི་ད་གཏན་འཁེལ་དུ་མེད་གི། ལོ་རིམ་གསུམ་པ་གི་ཡན་ཆད་ན་དཔེ་ལེན་རྒྱུ་ན་ཡི་གེ་གི་སྐོར་གི་ཡང་སྒྲུང་འདི་མོ་ལྟ་དགོས་ཟེར་ནས་དེ་གཏན་འཁེལ་མེད་གི། གལ་ཏེ་གཏན་འཁེལ་ཡོད་པའི་དབང་དུ་བཏང་ན་དེ་བརྩམས་ཆོས་དེ་ལག་ཡོང་ནི་མ་རེད། གོང་མ་བསྒྱུར་ཚར་མེད་གི། ལྷག་པར་དུ་དཔེ་ལེན་རྒྱུ་ན་ད་ཕྱི་རྒྱལ་གི་བརྩམས་སྒྲུང་གྲགས་ཅན་ད་བྱིས་པ་གི་སྒྲུང་གྲགས་ཅན་དེ་མོ་བོད་ཡིག་བསྒྱུར་བཞག་ནི་ཡོད་ཡོད་ནི་རེད། ད་དེ་ར་ཁ་ཚང་ནི་མ་རེད། ཡང་དེ་ཁུ་གི་དཀར་ཆག་ནང་བཞག་བཏང་ན་དེ་ལག་ཡོང་ནོ་གི་ངེས་པ་ཡོད་ནི་མ་རེད། དེ་འཕྲོ་བོད་རང་གི་བརྩམས་སྒྲུང་འདི་དག་དེ་བྱིས་པ་གི་རྩོམ་རིག་གི་བརྩམས་སྒྲུང་འདི་དག་དེ་ཡང་ད་ཧ་ཅང་གི་ཉུང་ནི་རེད། ད་ཞ་ཡི་གི་ཁུ་གི་བློ་ཁ་དང་འཚམ་པོ་ལོ་རིམ་ཁུ་གི་ལོ་རིམ་གི་བློ་ཁ་དང་འཚམ་པོ་ཡོད་མེད་དེ་དག་དེ་ད་དཀའ་མོ་ཟིག་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ད་འདི་སློབ་གསོ་གི་བསླབ་གཞི་ཟེར་ན་ར་ཆོག་གི། སློབ་གསོ་གི་མ་ལག་གི་ནང་ན་ད་ཆད་ད་ནི་ར་ཆོག་བོད་ལ་མཚོན་རྒྱུ་ན་ཆད་ད་ནི་ཟིག་རེད། ད་འདི་ངེས་པར་དུ་འཛུགས་སྐྲུན་ཡེད་དགོས་གི། ད་འཛུགས་སྐྲུན་ཡེད་དགོས་ན་མ་གཞི་ནས་སློབ་གྲྭ་ཆུང་འབྲིང་གི་དགེ་རྒན་ད་བོད་ཡིག་དགེ་རྒན་སྐད་ཡིག་དགེ་རྒན་ཟེར་གོ་ནི་ར། སྐད་ཡིག་དགེ་རྒན་འདི་དག་འདི་ངེས་པར་དུ་ཁུ་ག་བྱིས་པ་གི་རྩོམ་རིག་གི་གཞུང་ལུགས་དང་བྱིས་པ་གི་རྩོམ་རིག་གི་བརྩམས་ཆོས་དེ་ལ་ངེས་པར་དུ་ད་ཆ་རྒྱུས་ཡོད་དགོས་གི། ཡང་མཚོ་སྔོན་དགེ་འོས་སློབ་ཆེན་གྱི་དགེ་རྒན་ཆེན་མོ་འགན་ཁུར་ཞྭ་ལགས་ཀྱིས་བྱིས་པའི་རྩོམ་རིག་ནི་བྱིས་པའི་སློབ་གསོའི་འཕེལ་རྒྱས་ཀྱི་གྲུབ་ཆ་གལ་ཆེན་ཞིག་ཡིན་སྐོར་གསུངས་དང་། བྱིས་པའི་རྩོམ་རིག་ར་སློབ་གསོ་གཉིས་ཀྱི་བར་ན་འདི་ར་འབྲེལ་བ་ཆི་ཟིག་ཡོད་ནི་རེད་ཟེར་ན། བྱིས་པའི་རྩོམ་རིག་གི་སློབ་གསོ་ལ་རོགས་འདེགས་ཡིན་ནི་རེད། ད་དོན་གྱིས་བཤད་ཡོང་ན་ཞ་ཡི་གི་ཁུ་གི་ཡིན་གྱི་ན་ད་གི་ཀུན་རྟོག་ཕུན་སུམ་ཇེ་ཚོགས་སུ་གཏོང་རྒྱུ། འཆར་སྒོ་ཇེ་ཉེ་ར་གཏོང་རྒྱུ། ཞ་ཡི་གི་བློ་ཁ་ཕྱེ་རྒྱུ། ད་འཆར་ཡན་གི་ཁུ་གི་བསམ་བློ་དེ་སྐྱེད་ཐུབ་ནི་རེད་ཟེར། ད་འདི་དག་འདི་བྱིས་པའི་རྩོམ་རིག་གི་ཁུ་གི་བྱེད་ལས་གཙོ་བོ་དེ་དག་དེ་དེ་རེད། ཡང་ཁོང་གིས་ད་ལྟའི་ཆར་བོད་གཞུང་གི་རྩོམ་པ་པོ་འབྲི་སྟོན་རྒྱ་མཚོ་ལགས་དང་ཁ་བ་སྙིང་ལྕགས་སོགས་ནས་ཆེད་དུ་བོད་ཀྱི་བྱིས་པ་རྣམས་ལ་བྲིས་པའི་བརྩམས་ཆོས་དུ་མ་ཞིག་ཡོད་ལ། དེ་མིན་ཕྱི་རྒྱལ་གྱི་བྱིས་པའི་སྐོར་གྱི་བརྩམས་ཆོས་བོད་ཡིག་ཏུ་བསྒྱུར་བ་ཡང་གང་འཚམ་ཞིག་ཡོད་པས། དེ་དག་ངེས་པར་དུ་ལྟ་ཀློག་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་འདུག། དེས་ན་ད་དེང་རབས་ལ་མཚོན་གྱི་ན་བྱིས་པའི་རྩོམ་རིག་གི་ཁྲོད་ན་ད་དཔེ་ལེན་གྱི་ན་ད་ཆེད་ལས་རྩོམ་པ་པོ་ཟེར་ནས་དེ་ཟེར་ན་ར་མི་ཤེས། ད་གང་ལྟར་ཀྱང་ཆེད་དུ་བྱིས་པའི་རྩོམ་རིག་གི་སྐོར་འབྲི་གོ་ནོ་ད་རིག་ལྡན་རྒྱ་མཚོ་ལྟ་བུ་རེད། ཁ་མཚོན་གྱི་ན་དཔེ་ལེན་གྱི་ན་བཀྲ་ཤིས་གྲལ་གྱི་གཏམ་རྒྱུད་ལྟ་བུ། ཚིག་ཕྲུག་ཟིག་གི་ཉིན་ཞིག་ལྟ་བུ། རི་བོང་བློ་ལྡན་གྱི་གཏམ་རྒྱུད་ཟློས་གར་ལ་སོགས་པ་ད་བརྩམས་ཆོས་བསྡོམས་པས་20་ལྷག་ཙམ་ཡོད་ཟེར་གོ་གི། འདི་གི་བྱིས་པའི་རྩོམ་རིག་གི་སྐོར། དེ་ནས་ད་དཔེ་ལེན་གྱི་ན་ཆེ་ཁ་བ་སྙིང་ལྕགས་གི་ཁུ་གི་འབུ་མེ་ལྕེ་ལྟ་བུ། ད་དེ་མོ་བོད་རང་གི་རྩོམ་པ་པོ་གིས་བྲིས་ནོ་ཆེད་དུ་བྱིས་པ་རྣམས་ལ་བྲིས་ནོ་གི་ད་བརྩམས་ཆོས་མང་ང་ཟིག་ཡོད། དེའི་འཕྲོ་ཕྱི་རྒྱལ་གྱི་བྱིས་པའི་རྩོམ་རིག་གི་བརྩམས་ཆོས་དེ་དག་དེ་བོད་ཡིག་ལ་བསྒྱུར་བཞག་ནི་ད་ངོ་མ་བཤད་ན་མང་ང་ཟིག་ཡོད་ནི་རེད། དེང་སང་ཡིན་ན་ད་དཔེ་ཚོགས་དཔེ་ཚོགས་མང་ང་ཡོད་གི། ད་དཔེ་བཞག་ན་ཅིག་ཨ་ནུ་དཔེ་ཚོགས་ལྟ་བུ་མཚོན་གྱི་ན་ད་ལོ་རེ་རེ་བཞིན་དུ་ད་མང་ང་ཟིག་དཔར་སྐྲུན་ཡེད་གི་ད་ནི་རེད། ད་འདིར་ཀ་ལྟ་རྒྱུ་འདི་དག་འདི་ཧ་ཅང་གི་གལ་ཆེན་པོ་རེད་ཟེར། ད་དགེ་རྒན་ཟིག་ག་མཚོན་གྱི་ན་ད་སློབ་གྲྭ་ཆུང་འབྲིང་དགེ་རྒན་ད་ལྟ་བུ་ལ་མཚོན་གྱི་ན་ད་རྒྱ་ཡིག་གི་ཁུ་གི་དེ་ཡིན་གྱི་ན་ད་གི་ལྟ་མི་ཐུབ་ན། དབྱིན་ཇི་གི་ལྟ་མི་ཐུབ་ན། ཡིན་ནའང་བོད་ཡིག་ལ་བསྒྱུར་ཡོད་ནོ་གི་ཁུ་གི་བྱིས་པ་གི་ཀློག་དེབ་གི་སྐོར་འདི་ད་ཚང་མ་ཅིག་ཡིན་གྱི་ན་ད་གི་དོ་སྣང་ཟིག་ལ་ཚང་མ་ཅིག་ལྟ་རྒྱུ་ན་ཟེར་ནོ་ད་རྒྱུ་མཚན་འདི་མོ་ཟིག་ཡིན། ངེས་པར་དུ་ལྟ་ར་དགོས་གི་འདུག་གི། ད་འདི་མ་བལྟས་ན་ཡིན་གྱི་ན་ད་གི་སྤྱིར་བཏང་ཡིན་གྱི་ན་ད་གི་ཞ་ཡི་སློབ་གསོ་བཏང་ན་ད་ཁྱོད་དེ་སློབ་གསོ་གཏོང་སྤྱད་གི་ཁུ་གི་དཔེ་ལེན་གྱི་ན་ད་རྒྱུ་ཆ་མེད་གི། ད་ངས་འདི་མོ་ཟིག་བསམ་གི། མཚོ་སྔོན་དགེ་འོས་སློབ་ཆེན་གྱི་དགེ་རྒན་ཆེན་མོ་འགན་ཁུར་ཞྭ་ལགས་ཀྱིས་ད་དུང་བྱིས་པའི་རྩོམ་རིག་གིས་བྱིས་པའི་སློབ་གསོར་སྐུལ་འདེད་ཀྱི་ནུས་པ་ཆེན་པོ་ཐོན་ཐུབ་ཀྱི་ཡོད་པས། མ་འོངས་བོད་ཀྱི་རྩོམ་པ་པོ་དང་དཔེ་སྐྲུན་ཁང་སོགས་ནས་བྱིས་པའི་རྩོམ་རིག་གི་ཕྱོགས་ལ་དོ་ཁུར་གནང་དགོས་པའི་འབོད་སྐུལ་གནང་འདུག་ལ། དེ་བཞིན་སློབ་གྲྭ་ཆུང་འབྲིང་གི་སྐད་ཡིག་དགེ་རྒན་ཚོས་ངེས་པར་དུ་བྱིས་པའི་རྩོམ་རིག་དེ་དག་ལ་ལྟ་ཀློག་བྱས་ཏེ། བྱིས་པའི་སེམས་ཁམས་ལ་རྒྱུས་ལོན་བྱས་ནས་སློབ་ཁྲིད་བྱེད་དགོས་པ་དང་། བྱིས་པ་རྣམས་ལ་རྩོམ་རིག་དེ་དག་ལྟ་ཀློག་བྱེད་སྟངས་ལ་ལམ་སྟོན་ཡང་དག་པ་བྱེད་དགོས་པ་སོགས་གསུངས་འདུག། གསན་མཁན་རྣམ་པ་ཚོ། ད་དུས་ཚོད་ཀྱི་རྐྱེན་པས་ཐེངས་འདིའི་ཕ་ཡུལ་ལེ་ཚན་འདི་ཞུ་མཚམས་འདི་ནས་བཞག་རྒྱུ་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་རྣམས་བོད་གཞུང་ཟློས་གར་ཚོགས་པ་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་བཅས་ཀྱི་ནང་གཟིགས་སྐོར་ཕེབས་ཡོད་འདུག། བླ་བྲང་དགོན་པ་ཡི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་གསང་བའི་ལས་ཁུངས་ཀྱིས་འཇུ་བཟུང་བཀག་ཉར་བྱས་པའི་རྗེས་ཕྱི་ཚེས་5་གི་ཉིན་རང་དགོན་དུ་ཕྱིར་ལོག་བཏང་ཡོད་འདུག། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཨ་སྒྲོན་དང་ངེད་གཉིས་ཀྱིས་ངོ་སྤྲོད་ཞུས་ཟིན་པ་ཡིན། གསར་འགྱུར་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་དང་ལས་རིམ་གོ་སྒྲིག་པ་སྐལ་བཟང་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་David Dolph ལགས་རེད། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།